Good morning ཚང་མ་ལ། ཨ་ནི་ད་ད་ཅི་ངས་མོར་ནིང་ཝོག་ག་ཅིག་དེ་ངས་བི་ཌིའོ་ཤི་ལོ་ས། ཨ་ནི་གནམ་གཤིས་ཡག་པོ་སྟོན་སོང་ཨ། ད་མ་ན་ལི་ལ། ཨ་ནི་མ་ན་ལི་བིའུ་སྟོན་དགོས་ར། ཨ་ནི་ stay tuned། དེ་ནས་བཱས་ལེན་གྱི་རེད། ཨ་ད་ཕ་གི་ལེན་འདུག་དེའི་ས་ཆ་དེ་མིང་སོ་ལ་མེལ་རེད་ཡ། ནི་ང་ཨ་ད་དེ་ནས་ལེན་པ། དེ་ནས་གང་ཟ་ན་ཡོད་ད། ཨ་འདི་ལི་རེད། ག་རེ་ཕ་གང་ལི་རེད། ད་བཱས་ལ་སྒུག་སྡོད། Later། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་ན་ལི་ལ་ད་ཚང་མ་གངས་རྒྱག་ཤག་ཨ་ཆུ། འདི་ད་ཨ་མ་རྒྱ་དེ་ད་ཁོ་འདི་སོབ་སོབ་འདུག་ཨོ། དེ་ལ་གངས་འོ་མང་པོ་རྒྱག་ད། ངའི་ཕ་གི་ལ་གངས་འདུག་གི་འདུག་རྫུན་མ་རེད་ཤག་ཨ་ཡོ། ག་འདྲ་ཡག་པོ་ད་ད། ད་ལོ་ད་ཊུ་རི་སི་ཚང་མ་སྐྱིད་སྐྱིད་ཏོག་ཆེ་ཡོད་གི་རེད་ད། གངས་ཨེ་འདྲ་ཡག་པོ་རྒྱག་གངས་ད་མང་ཙམ་རྒྱག་ད་ལོ། ད་ལོ་མ་ན་ལི་ལ་ནི་སྤྱིར་བཏང་གངས་མང་ང་རྒྱག་ཡིན་གི་ཁུལ་རེད། ད་མང་ཙམ་ གཅིག་གཅིག་བྱེད་རྒྱུ་ཐེངས་མ་གཉིས་རྒྱག་གཉིས་རྒྱག་ཟེར། དེ་ལམ་ཁ་རེད། མེན་ལམ་ཁ་དེ་ར། སྔོན་ཆད་ཉི་མ་རྟག་པར་ང་ཚོ་འགྲོ་གི་རེད་ད་ར། ཨོ། དེ་རིང་ཟླ་བ་གི་ཕོན་འདྲ་བོ་ཅིག་སྟོན་ཁ་བྱེད་ཅིག་ད། སྒོར་མོ་20་ལ་འབྱོར་མོ། དེ་ད་ལོ་འདི་སི་ནི་མེ་ཊིག་རྒྱག་འདོད་མ་ཚར་སྟེ། དེ་འདྲའི་ཌེ་ཌི་ཀེ་ཤན་དགོས་རེད་དེ། བི་ལོག་གིང་ཟེར་རེད་དེ། ཁྱེད་ཀྱི་ཨེ་ཕོར་འདི་ངས་མཐོང་གི་འདུག་ད་ཚང་མ་ཤིང་ཏོག་རེད། ད་རྒྱུག་ཆུ་ཞིག་བཏང་འགྲོ། གང་ན་འགྲོ་དེ་འདྲ་འགྲོ་ད། གང་ན་འགྲོ་དེ་འདྲ་འགྲོ་ད་དེ། མ་ནེམ་ནེམ་ནས་འགྲོ་ད། ཁོང་ངོར་དེ་འདི། འདི། དེ་ལ་ག་ལ་ཡིན་རེད། གམ་བུཊ་ལེ། གམ་བུཊ། ཨོ་ཧོ་ཧོ། ད་ཕ་གི་ལ་འདི་ཡོད། ཆུ་གཙང་པོ་ཡོད། ལོ་འདི་རེ་ཞིག་ཡིན་ལ་སོ་ཡ། སི་ཊར་ཊི། འདི་འདི་ནས་འགྲོ་གི་འདུག་ཨོ། རྒྱུག་ཆུ་ཆེན་པོ་ཅིག་འགྲོ་འདུག་ཨོ་ཧོ། འོ་འདི་སྤོན་ཊ་ཌེམ་ལ་འགྲོ་གི་རེད། སྤོན་ཊ་ཌེམ། སྤོང་ཌེམ་མ་རེད་ད། སྤོན་ཊ་ཌེམ། ལམ་ཁ་ཁོ། འདིར་མར་འགྲོ་ས་ཁོ་ཚོ་དང་པོ་ནང་སོང་ཤག་འདི་དངོས་གནས་གངས་འདིར་བསྡད་བསྡད། འདི་དངོས་གནས་གངས་འདིར་བསྡད། དངོས་གནས་གངས་འདིར། ཨོ་རེད་རེད། དང་པོ་འདི་གམ་བསྡད་བསྡད། ཁྱོད་བསྡད་བསྡད་བསྡད་ད། ཕུཊ་དེ་ཕལ་ཆེར། ཨ་ལེ་ཏེས་ཀོ། ཕུཊ་1་ཡོད། ཕུཊ་1་འདུག་ར། ཐོག་པོ་སྐྱ་ད། ཝར་ཅུ་ཨལ་ཊུར་རེད་ད་དེ་རིང་། ཁྱེད་རང་ཚོ་ཡག་པོ་མཐོང་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ཁོ་དེ་ནས་འགྲོ་ལེ་ད་ཁོ་ཚོ། མ་ཚ་གི་མ་ར་གི། ཨ་མ་ཚ་ན་དོ་གྱོན་ལ། སི་མ་ནས། གཟབ་གཟབ་བྱས་ནས་ཡིན་ད། ཨོ་ཡ། འགྲོ་འགྲོ་འགྲོ། ཨ་ནི་ད་གཙང་པོ་རམ་ལེས་ར། ཨ་ནི་ངས་སྟོན་གོ། ཨམ་ཆི་ཚང་མ་དྲངས། ཕ་གི་འགྲོ་ས་སྙིང་རྗེ་མོ་ཞིག་ད་དེ་ན་ཤོང་གི་ཡོད་རྒྱུ་ཏེས་ཀོ། འོ་དེ་འདུག་ལམ་ཁ་ད་ཅིག་ལྟ། ཡ། དེ་ཁར་ས། གཅིག་གཉིས་གསུམ། ད་ར། इतनी शिद्दत से तुम्हें पाने की कोशिश की। འདི་པོ་ལིན་གི་ཡང་སྐོར་ར་ཡོད་སྲིད་ར། རེད་རེད། ནས་ཐོན་ན་ད་ཨོལ་མ་ན་ལི་ལ་དེ་ལ་ལི་རེད། ཨོ་ད་དེ་ནས། ཨོལ་མ་ན་ལི་ན་ད་དྷ་རམ་ཤ་ལ་ག་ཅི་དྷ་རམ་སྐོར་འགྲོ་རྒྱུ་ཨ་ད། དྷ་རམ་སྐོར་རེད། ཕྱི་རྒྱལ་མང་པོ་སླེབས་བྱས་ནས་ཡང་སྐྱིད་པོ་ར་བཏང་བྱས་བསྡད་ས་ས་ཆ་དེ་རེད། རེད་རེད། ནག་པོ་ར་འཐུང་། ཁོ་རང་ཁྱེད་ཚོ་ངོ་ཤེས་ཀྱི་རེད། འདི་ཉིད་ལ་ངའི་བརྙན་ཐུང་ནང་མཉམ་དུ་ཡོད་རེད། ཁོ་ལ་ཅེ་ནལ་ཡོད་རེད། ཨེ་མི་སྐད་གྲགས་ཚ་བོ་ཡོད་རེད། ཨའི་བ་ཊན་འདི་ལ་ད་ཨའི་བ་ཊན་འགྲོ་ཡོད་མ་རེད། ད་ཟེར་རེད། ཟེར་རེད། ང་ཧ་མ་ཨ་ལེ་ཁྱེད་ལབ་པ་བྱེད་ལ། ཨའི་བ་ཊན་འགྲོ་ཟེར་ལ་ཟ་ན་ཧ་འོང་ཟེར། ཕ་གི་གེ་ཊི་དོ། འོ་དེ་ཨོལ་མ་ན་ལི་གི་གེ་ཊི་རེད། དེ་ནས་ནང་འཛུལ་ར། དེ་ནས་པ་ཚང་མ་ཨོལ་མ་ན་ལི་རེད། ये इश्क है डॉटिंग। ད་གཞས་འཁྲབ་གི་འདུག་འཁྲབ་འཁྲབ་མང་འདུག་ཁུ་ཤི་ཁུ་ཤི། ཨ་ནི་ད་ཨོལ་མ་ན་ལི་འགྲོ་དེ། དེ་རིང་གའིཌ་བློ་ལྡན་རང་རེད། ང་མ་ན་ལི་འདི་མ་བསྡད་ད་ཉུང་ད་ཚང་མ་དྲན་པ་བརྗེད་སོང་ཞིག་ཁ་ཁ་རེད། ལོ་མང་པོ་བསྡད་ཡོད་མ་རེད། ང་མ་ན་ལི་འཁྱམ་མཁན་རང་མ་རེད། ང་མ་ན་ལི་ནང་ལ་འཛུལ་སྒོ་ང་དང་བསྡད་དུས་ད། ཨ་ལ། འདི་ནས་ཕར་འགྲོ་ན། ཨོལ་མ་ན་ལི་རེད། འདི་ཟམ་པ་འདི། ཨོ་འདི་ཟམ་པ་ཞིག་ཏུ། འདི་ནས་སྒང་འགྲོ་ན་ཧ་ཏིམ་པ་ལ་འགྲོ་འོང་གི་རེད། ཧ་ཏིམ་པ་ཊེམ་པལ་དེ་ནས་ལི་རེད། དེ་ནས་ཨོ་ཛའོ། འདི་བུ་དེ་མ་རྒྱ་སྟེང་ལས་ར་དབུ་སྐོར་ར་ས་དེ། གཟབ་གཟབ་མ་སོང་། ད་དེ་འདྲ་ཁ་ཤས་བཞག་འོར་ད་ཆོག་ས་ལ། ང་བཟང་པོ་ཅིག་བཞག་ཡིན་གྱི་ར་ཡིན། གཅིག་ཧ་གོ་མེད་སྒྲུང་འདྲ་བོ་ཅིག་ག་རེ་སྒྲུང་། ཚ་ཚ་ཅིག་མཐོང་ར། ཚ་ཚ་ཆ་བ་རྒྱ་དེ་རུ། མི་གཅིག་གར་ཤ་རེ་སྙེ་མ་སྙེ་མ་ཧང་གོ་ག་ཅིག་ཅེ་ལེ་ཡོད། འོན་ཏེ་སྐབས་ནས་ཤར། ཁོ་ལ་ཀུ་རུང་ཀུ་རུང་ལ་རེ་ལ་གཞན་པ་ཅིག་ཡང་གཞན་པ་ཅིག་གར་ལས་རེ། ཇུ་ཏ་ག་ཅིག་ཅེ་ལེ་བཞག་འདུག་བསམ། ཅེ་ལེ་དེ་བསྐྱར། ཁོ་ལ་ཡང་རྒྱལ་བ་ཡིན་བསྐྱར། དེ་ད་ད་ག་འདྲ་བ་སོ་ཤི། ངས་དེ་ནས་འགྲོ་ཡར་བསམ་ས། གང་འགྲོ་ཡར། དེ་ནས་ཡར་འགྲོ། ཁུ་ཉོ་ཟེར་ད་གོ་མ་གས་ཤི་ཡ། ཡ། ཁ་ཅིག་ལ་བ། ངས་འདི་སྒྲུང་ཆོག་འདི། འདི་སྙེ་མ་ཡོད་ར། གླིང་གེ་སར་རྒྱལ་པོ་གི་ཡོད་ར། ཁོ་ཐང་ཆད་ནས་བྲིས་ཡོད་ར་འདུག་གཡུར་ལ། འདི་རྡོ་འདི་ག་ས་དེ། རྫུན་མ་ཡོད་ཚོགས་འདུག་ཁྱེད་གོ་འགྲོ་བཞིན་གི་རེད། ལག་ཤ་ད་གི་འགྲོ་འདུག་མ་ཤེས། ཝའོ། སིནི་མ་འདི་ཚོ་བུ་དེ་ཚོ་དེ་འདྲའི་ལས་ཀ་བྱེད་པར་དེ་ལྟ་དང་། ཟླ་བ་ག་ཅིག་behind the scene། Behind the scene. དེ། འཁྲབ་ད་འཁྲབ་ད་ཡག་པོ་འཁྲབ་གི་འདུག་དེ་ག་རེ། བ་དམ་བ་དམ་དེ། བི་ལ་རུ་ད། ཝ། ནང་ལ་འདི་འདྲ་སྐོར་དཀོན་མཆོག་ཧི་མ་ཅལ་ལི་ནང་ཧུ་ནས་འདྲ་རུ་ཤི་ད། ལེ་ཧོ་ད། ཨོ་ད་ལེ་རུ་འདུག་ར། ཕ་པེ་གེ། ཧ་རིམ་པ། ཅིག་ད། ཧ་རིམ་པ་སྒོ་རྒྱག་ཡ་མ་ར། ཧ་རིམ་པ་ཡང་སྒྲུང་བཤད་ལ། ཤ་ཤ། དེ་གམ་པོ་དུ་སྐྱིད་ཏང་ལ་སྒོར་མོ་10་ལ། འདི་ལ་ཡེ་ཇ་བ་ནི་ཧེ་དི་བ་ནི་འཁྲབ་པས། རན་བིར་ཀ་པུར་ཁོང་ཚོ་རྒྱུག་ཤར་ལ་བྲོས་འགྲོ་ར་མ་ན་ལི་སིན་ཅིག་ཡོད། ཨ་ལ། ཁོང་དེ་ནས་བྲོས་འགྲོ་དེ། དེ་ནས་མ་དེ་འདྲ། སིན་ཐུང་ཐུང་ཅིག་ཡོད། ཆུང་ཆུང་ཅིག་ཡོད་རེད་ཟེར། མི་ཁྲིད་འགྲོ་དེ་ན། འགྲོ་ད། ད་འགྲོ་ད་རྗེས་ས་ཡིན་པ།